རྣམ་པ་ཚོ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2141། ཟླ་བ་དང་པོའི་ཚེས་19་དང་ཕྱི་ལོ་2014་ཟླ་བ་གསུམ་པའི་ཚེས་20་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སིམ་ལའི་ཁུལ་གྱི་མཛད་འཆར་ལེགས་གྲུབ་ཀྱིས་རྒྱ་གར་རྒྱལ་ས་ལྡི་ལིའི་སྙན་གྲགས་ཆེ་བའི་བུད་མེད་ཀྱི་མཐོ་རིམ་སློབ་གྲྭ་ཞིག་གི་ནང་བླང་དོར་གྱི་བཀའ་སློབ་གསུང་བཤད་སྩལ་གནང་མཛད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་ཉེན་ཁ་ཆེ་ཤོས་དོལ་རྒྱལ་རྗེས་འབྲང་པ་ཡིན་པ་བཀའ་གནང་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་ཁུལ་གྱི་མཛད་འཆར་ལེགས་གྲུབ་ཀྱིས་ཕྱི་ཚེས་20་ཐམ་པའི་ཉིན་རྒྱ་གར་རྒྱལ་ས་ལྡི་ལི་ནང་ཡོད་པའི་སྙན་གྲགས་ཆེ་བའི་ལེ་ཌི་ཤྲི་རམ་སློབ་གྲྭ་ཆེན་མོའི་སློབ་མ་དང་དགེ་ལས་ཡོངས་ལ་གྲུབ་འབྲས་དང་བླང་དོར་བདེ་སྐྱིད་ཅེས་པའི་བརྗོད་གཞིའི་སྒོ་ནས་བཀའ་སློབ་གསུང་བཤད་སྩལ་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པ་འདི་བཟང་ངན་གང་འདྲ་ཞིག་འབྱུང་མིན་ནི་གཞོན་སྐྱེས་ཚོའི་བསམ་བློ་དང་འགན་འཁུར་ལ་རག་ལུས་ཡོད་པས། གཞན་ཕན་གྱི་བསམ་བློ་དང་ཀུན་ཕན་གྱི་འགན་འཁུར་སོགས་དགོས་རྒྱུ་ཧ་ཅང་གལ་འགངས་ཆེན་པོ་ཡིན་པ་བཀའ་གནང་ཞིང་། རང་དང་གཞན་སྤྱི་ཚོགས་ཀྱི་བདེ་སྐྱིད་སྒྲུབ་པ་ནི་ཕྱི་དངོས་པོ་དང་དཔལ་འབྱོར་ཡར་རྒྱས་ཁོ་ནའི་ཐོག་ནས་འབྱུང་རྒྱུ་མིན་པར། ངེས་པར་སེམས་དང་བསམ་བློའི་འཁྱེར་སོ་བཟོ་བཅོས་བརྒྱབ་སྟེ་ཡོང་དགོས་པ་བཀའ་གནང་ཡོད་པ་རེད། ཕྱི་ཚེས་20་སྔ་དྲོ་རྒྱ་གར་རྒྱལ་ས་ལྡི་ལི་ནང་ཡོད་པའི་མཛེ་ནད་གསོ་སྐྱོང་ཁང་ཞིག་ཏུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཅིང་། ཕྱི་ཚེས་25་བར་རྒྱ་གར་རྒྱལ་ས་ལྡི་ལི་ནང་མཛད་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་ནས་དོལ་རྒྱལ་རྗེས་འབྲང་པ་ཚོས་དབུས་བོད་མིའི་སྒྲིག་འཛུགས་ཀྱིས་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོའི་སློབ་ཕྲུག་བོད་པའི་སློབ་གྲྭ་ནས་ཕྱིར་འབུད་བྱས་པ་དང་། ལས་བྱེད་པ་ཁག་ཅིག་ཕྱིར་འབུད་བྱས་པ། སྨན་བཅོས་ལྟ་སྐྱོང་གི་ལས་གཞི་ཁག་ནས་ཕྱིར་འཐེན་བྱས་པ། གཞིས་ཆགས་ཁག་གི་ཐོབ་ཐང་མ་སྤྲད་པ་སོགས་ཀྱི་སྐྱོན་བརྗོད་བྱེད་བཞིན་པ་དེ་དག་ནི་གཞི་རྩ་མེད་པ་ཞིག་ཡིན་པ་སྤྱི་འཐུས་གྲོས་ཚོགས་སུ་གསལ་བཤད་གནང་འདུག། ལྷག་པར་དུ་བདེ་སྲུང་བཀའ་བློན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་ཉེན་ཁ་ཆེ་ཤོས་དོལ་རྒྱལ་རྗེས་འབྲང་པའི་ཕྱོགས་ནས་ཡོད་པ་རྒྱ་གར་གཞུང་དང་ཨ་མི་རི་ཀའི་གཞུང་གི་བདེ་སྲུང་ཚན་པས་གསལ་པོར་བརྗོད་ཡོད་པ་གསལ་བཤད་ཀྱང་གནང་ཡོད་པ་རེད། ད་ལྟ་ཚོགས་བཞིན་པའི་སྤྱི་འཐུས་གྲོས་ཚོགས་སྐབས་15་པའི་ཚོགས་དུས་བདུན་པ་འདིའི་ཐོག་ནས་དོལ་རྒྱལ་རྗེས་འབྲང་པའི་བྱ་སྤྱོད་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་སྤྱི་མོས་ཀྱི་གྲོས་ཆོད་ཞིག་བཞག་ཡོད་ཅིང་། བདེ་སྲུང་བཀའ་བློན་མཆོག་གིས་དོལ་རྒྱལ་ཚོགས་པས་ད་བར་བོད་མིའི་སྤྱི་ཚོགས་ཁྲོད་འཇིགས་སྐུལ་དང་འབྲེལ་བའི་ལས་དོན་བྱེད་པའི་ཞིབ་ཕྲ་འགྲེལ་བཤད་གནང་བ་དང་སྦྲགས། སླད་ཕྱིན་སྤང་བླང་ཚུལ་བཞིན་ཞུ་འདོད་ཡོད་རིགས་ཚོར་དགའ་བསུ་ཞུ་རྒྱུ་ཡིན་པ་ནན་བརྗོད་ཀྱང་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་གསུམ་པའི་ཚེས་19་དང་20་བཅས་ཉིན་གྲངས་གཉིས་རིང་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ལྟར། བཙན་བྱོལ་ནང་ཡོད་པའི་བོད་མིའི་སློབ་གྲྭ་ཁག་གི་འཛིན་རིམ་11་དང་12་པའི་ཚོང་རིག་སློབ་ཚན་བོད་ཡིག་ནང་སློབ་ཁྲིད་བྱེད་ཆེད་བསླབ་གཞི་གཏན་འབེབས་བྱེད་ཕྱོགས་ཀྱི་ཚོགས་འདུ་ཞིག་ཚུགས་འདུག། ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ནང་བོད་པའི་སློབ་གྲྭ་ཚང་མའི་ནང་གཞི་རིམ་ནས་མཐོ་སློབ་བར་གྱི་སློབ་ཚན་ཡོངས་རྫོགས་བོད་ཡིག་ནང་རིམ་པས་བསྒྱུར་ཐབས་བྱ་དགོས་སྐོར་འཁོད་པ་ལྟར། དམའ་རིམ་འཛིན་གྲྭའི་སློབ་ཚན་མང་ཆེ་བ་བོད་ཡིག་ཐོག་སློབ་ཁྲིད་གནང་མུས་ཡིན་པ་རེད། རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་གི་ནང་དེ་སྔོན་བོད་ཡིག་དང་བོད་ཀྱི་ཆོས་འབྱུང་རྒྱལ་རབས། སུམ་རྟགས་དང་སྙན་ངག་སོགས་ཕུད་པའི་སློབ་ཚན་ཡོངས་རྫོགས་དབྱིན་ཡིག་གི་ཐོག་སློབ་སྦྱོང་བྱེད་དགོས་ཀྱི་ཡོད་ཅིང་། ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པ་ནས་བཟུང་། གཞི་རིམ་འཛིན་གྲྭ་དང་པོ་ནས་དྲུག་པ་བར་དང་དེ་ནས་རིམ་པས་འཛིན་གྲྭ་10་པ་བར་གྱི་ཚོང་དང་རྩིས། སྤྱི་ཚོགས་ཚན་རིག་ལ་སོགས་པའི་བསླབ་གཞིའམ་སློབ་དེབ་བོད་བསྒྱུར་གཏན་འབེབས་གནང་ཐུབ་པ་བྱུང་ཡོད་པ་རེད། ཕྱི་ཟླ་གསུམ་པའི་ཚེས་14་ཉིན་བལ་ཡུལ་གཞུང་གིས་བོད་མི་སྐྱབས་བཅོལ་བ་གནས་སྡོད་བྱེད་ཡུལ་གང་སར་དམ་དྲག་དང་། བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་ནན་པོ་བྱས་ཤིང་། བལ་ཡུལ་ཡང་ལེ་ཤོད་ཀྱི་ཉེན་རྟོག་ཚན་པས་བཙུན་མ་བདེ་ཆེན་མཁའ་འགྲོ་དང་ཡེ་ཤེས་བརྩོན་འགྲུས། དགེ་འདུན་པ་ཐུབ་བསྟན་ཕུན་ཚོགས་བཅས་མི་གསུམ་འཛིན་བཟུང་བྱས་པ་དང་། ཡང་རྒྱལ་ས་ཀཐ་མན་གྲུའི་ཉེན་རྟོག་ཚན་པས་རབ་བརྟན་དང་བསྟན་འཛིན་རྣམ་རྒྱལ། ལྷ་མོ། ཀུན་བཟང་བདེ་སྐྱིད་བཅས་འཛིན་བཟུང་བྱས་འདུག། དེའི་གོང་ཕྱི་ཚེས་13་ཉིན་ཡང་ལེ་ཤོད་ཁུལ་གྱི་ཉེན་རྟོག་པས་དགེ་འདུན་སྦྱིན་པ་དང་ངག་དབང་བརྩོན་འགྲུས་གཉིས་འཛིན་བཟུང་བྱས་ཡོད་ཅིང་། དེའི་ཁོངས་ནས་མི་བཞི་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཡིན་འདུག། ཕྱི་ཚེས་13་དང་14་ཉིན་འཛིན་བཟུང་བྱས་པ་ཡོངས་རྫོགས་གློད་གྲོལ་བཏང་ཟིན་ན་ཡང་། བལ་ཡུལ་གཞུང་གིས་བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་གཟེར་རག་པོའི་དུས་ཚོད་སྐབས། བོད་མིའི་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་པ་གསལ་པོར་སྟོན་པ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཡང་གསུམ་བཅུའི་དུས་དྲན་ཉིན་བལ་ཡུལ་རྒྱལ་ས་ཀཐ་མན་གྲུའི་རྒྱ་ནག་གཞུང་ཚབ་ཁང་མདུན་ངོ་རྒོལ་བྱེད་མཁན་གྱི་བོད་མི་ལྔ་འཛིན་བཟུང་དོ་དམ་བྱས་པ་དེ་དག་ད་དུང་ཡང་བཀག་ཉར་ཁང་ནང་ཡོད་མུས་ཡིན་འདུག། ང་ཚོའི་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ཡང་བསྐྱར་མཇལ་ཡོང་། བདེ་པོར་བཞུགས།